Oh my goodness! Uy, Lord! Na, pagpakabot lang dito ay. Lord Jesus! Uy! Lord! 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 Everybody sing. རང་ཉིད་ཀྱི་མི་མང་དཀྱུས་མ་དེ་ཚོ་དང་ཤ་ཚ་ཡི་རང་རེད་ཤག་ག་ཅི་ཟེར་ན་སྤྱིར་བཏང་རྩ་ཡིག་ཆ་ནས་ང་ཚོ་ནང་སྡུག་བསྔལ་གྲངས་ཀ་བརྗོད་གི་མི་ནང་ལོགས་སྡུག་བསྔལ་མང་པོ་ཅིག་ཡོད་རེད། གཙོ་བོ་ན་བྱས་སྐྱེ་རྒ་ན་འཆི་གི་སྡུག་བསྔལ་ཟེར་ཆེན་པོ་ན་བཤད་ཡོད། ད་དེའི་ཐོག་ནང་ལོགས་ནང་ཡང་བསྐྱར་སྡུག་བསྔལ་མང་པོ་ཅིག་བཟོ་ཡོང་འདུག་རང་བྱུང་གི་འདི་འདྲའི་སྡུག་བསྔལ་མང་པོ་ཅིག་བཟོ་འདུག་ཨ་ནི་ཅིག་རླུང་འཚུབ། ཆར་ལོག་ཆུ་ལོག་ས་འགུལ་འདི་འདྲའི་དཀའ་ངལ་མང་པོ་བཟོ་གི་འདུག་ད་དེ་མི་ཚད་དེའི་ཐོག་ནང་འཛམ་གླིང་སྒང་གི་ཆབ་སྲིད་པ་ལ་འདྲི་ཚར་ད། དེ་ཚོ་བྲིས་ཏེ་དབྱེ་འབྱེད་མང་པོ་བྱས། སྤྱིར་བཏང་ང་ཚོ་འཛམ་བུ་གླིང་གི་འགྲོ་བ་མི་ཡོངས་དེ་ང་ཚོ་ཚན་རིག་གི་ཐོག་ནས་ཡར་ཞིབ་འཇུག་བྱས་བརྟག་དཔྱད་བྱས་ཡོད་རེད། ག་རེ་ཆགས་འདི་ཡོད་རེད་ཟེར་གཏན་འཁེལ་བ་ག་རེ་ཆགས་འདི་ཡོད་རེད་ཟེར་མེས་པོ་གཅིག་ལས་བྱུང་བ་དེ་གཏན་འཁེལ་འདི་ཡོད་ད་ལྟ། མེས་པོ་གཅིག་ལས་མར་བྱུང་བའི་དོན་ཆགས་འདིར་དབྱེ་བ་ཟེར་མཁན་ཡོད་མ་རེད། ཨ་ནི་ཅི། ནང་པ་སངས་རྒྱས་པའི་ཆོས་ལུགས་བཤད་ཡ་ནང་བཞིན་བྱས་ཡ་ཡིན་ན་ཡང་། བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་ཤ་སྟག་གཅིག་པ་ཡིན་པ། དེ་འདྲ་ཅིག་རེད། སྤྱི་ཡོངས་ཀྱི་ཆ་ནས་ཚང་མ་གཅིག་པ་འདྲ་བོ་ཅིག་རེད་དེ། ཡིན་ན་དེའི་ནང་ལོགས་ནས་ཆབ་སྲིད་ཀྱི་དབྱེ་འབྱེད་བྱས་ནས། ཨ་ནི་ཆོས་ལུགས་ཀྱི་དབྱེ་བ་བྱས་ནས་གཅིག་གཅིག་ཆོས་ལུགས་རེད། གཉིས་གཉིས་ཆོས་ལུགས། གསུམ་གསུམ་ཆོས་ལུགས་ཟེར་དེ་བྱས། ཨ་ནི་མི་རིགས་ཀྱི་དབྱེ་བ་བྱེད་ག་བྱས། གཅིག་གཅིག་མི་རིགས་གཅིག་རེད། གཅིག་གཅིག་མི་རིགས་གཉིས་རེད། མི་རིགས་རེད། མི་རིགས་རེད། མི་རིགས་རེད་ཟེར་འདྲ་མིན་སྣ་ཚོགས་ལབ། ད་དེ་ནང་ལོགས་ནང་མར་དབྱེ་བ་ཕྱེ་བ་རེད། ཨ་ནི་ཆོས་ལུགས་དང་། མི་རིགས་དང་། རྒྱལ་ཁབ་དང་དེ་འདྲ་གི་དབྱེ་འབྱེད་བྱེད་ཡ་མེད་མཁན་ཅིག་ཆགས་སོང་ན་ཡང་། ཡུལ་ལུང་ནང་ཚན་ཆུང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 ་གི་དབྱེ་འབྱེད་བྱེད། དེ་ལས་མར་བྱེད་ཡ་མེད་མཁན་ཆགས་སོང་ན་ཨ་ནི་དེ་ནང་ལོགས་ནང་ཕྱོགས་གཏོགས་དཔུང་སྒྲིག་གི་དབྱེ་བ་ཕྱེ། ཆབ་སྲིད་ཀྱི། ད་དེང་སང་ཡིན་ན་ཆབ་སྲིད་ཀྱི་པར་ཊི་ལབ་ན་ཚོགས་པ་དེ་འདྲ་གི་དབྱེ་འབྱེད་བྱེད། གང་ལྟར་འགྲོ་བ་མི་འདི་ཆབ་སྲིད་པ་དེ་ཚོ་ཐལ་ལ་ཚུགས་ཚུགས་བཟོ་བཞག་གི་འདུག་སྡུག་བསྔལ་གྱི་ནང་ལོགས་ལ་གཡུག་ནས། ཁྱད་པར་དུ། ཨ་ནི་ཅིག་སྔ་མ་སྔ་མ་ནས་ཡིན་ན་རྒྱལ་པོ་རིང་ལུགས་རེད། དེའི་བར་སྐོར་ནང་ལ་མར་ད་ང་ཚོ་ག་རེ་ཆགས་འདི་ཡོད་རེད་ཟེར་ཡིན་ན། ཨ་ནི་ཤུགས་ཆེ་ཤོས་དེ་དམངས་གཙོ་དང་དམར་ཤོག་ཟེར་གཉིས། རྩ་བའི་ཆ་ནས་ལྟ་གྲུབ་གཉིས་ཀ་ཡག་པོ་འདུག་ཨ། དམངས་གཙོའི་གི་ལྟ་གྲུབ་དེ་ཚ་ལས་ཡག་པོ་རེད། དམར་ཤོག་གི་ལྟ་གྲུབ་ལ་ཧང་སང་ཡག་པོ་རེད། ཡིན་ན་ཡང་། ཨ་ནི་མི་ཚོ་གི་ཁ་གི་ལབ་དེ། ཨ་ནི་ཅིག་ལྟ་གྲུབ་དེ་ཚོ། ཡིད་འཕྲོག་ནི་ལྟ་གྲུབ་དེ་ཚོ་བཤད། ལག་ལེན་གི་ཐོག་ནས་ཕྱིན་ཅི་ལོག་བྱས་ནས་ཡང་འཛམ་གླིང་སྡུག་བསྔལ་མང་པོ་ཞིག་བཟོ་བཞག་ཡིན་འདུག་ཁ་སང་ད་རེས་ཁྱད་པར་དུ། དམར་ཤོག་ལས་ཀྱང་ཞེད་སྣང་ཚ་བ་དེ་དམངས་གཙོ་ཟེར་གི་ཚིག་སྙན་པོ་དེ་ཁ་ལ་ཁུར་ནས། དེ་ཉིད་མི་དེ་ཚོ་མགོ་སྐོར་དང་དཀྲུག་ཤིང་བརྗོད་ན་ཡོ་ཡོ་ཡོ་སྡུག་བསྔལ་གྱི་རྒྱ་མཚོ་ནང་ལ་གཡུག་བཞག་གི་འདུག་ཟེར། དེ་འདྲ་སོང་ཙང་ད་རེས་འདི་ཨ་ནི་ཅིག་ད་ལྟ་གི་ས་འགུལ་དེའི་ཐོག་ནང་ད་ཧྥི་ལི་ཕིན་ནང་ལོགས་ནང་ད་དཀའ་ངལ་ཞེ་དྲག་འཕྲད་སོང་། ད་ཁོ་ཚོ་གོང་དུ་ངས་རྣམ་པ་ཚོ་གི་བསྟན་བཞག་འཇོག་གི་བརྙན་དེ་སྐད་སྤྲད་དེ་ཁོ་ཚོ་ཞོགས་པ་ནས་ས་འགུལ་རྒྱག་གི་དུས་ཚོད་དང་དུས་ཚོད་སྐོར་ཚོ་གི་རེད། ད་ལྟ་ཐ་མ་གི་བརྙན་ཅིག་བསྟན་སོང་། བརྙན་དེ་ག་རེ་རེད་ཟེར་ཡིན་ན་ཁོ་ཚོ་ ད་རེས་ཀྱི་ཉིན་གུང་དུས་ཚོད་ནང་ཁོ་ཚོ་ག་རེ་བྱས་སོང་ཟེར་ན། གསར་འགྱུར་བརྗོད་ད་མི་ཚང་མ་སེམས་པ་སྡུག་འདུག་ཡོད་ར། མཉམ་དུ་ཚོ་འཛང་སེམས་གསོ་བྱེད་ཐུབ་ན་བྱས། གཞས་ན་གཏང་ག་བྱས། དེ་འདྲ་བྱས་ནས་ད་ཐབས་ཤེས་ན་ཅིག་བྱེད་ག་བྱེད་ཀྱི་འདུག་སེམས་གསོ་གི་ཚུལ་ན་འདུག་ཟེར་རེད། ད་དེ་ཧྥི་ལི་པིན་ཡོང་བྱ་འཇུག་གི་ད་གསར་འགྱུར་དེ་རེད། དེ་དང་མཉམ་དུ་ནང་མདོ་དགོང་འབྲུག་ནང་ལོགས་ལ་ཨ་ནི་གསར་འགྱུར་ཅིག་བརྗོད་འདུག་གསར་འགྱུར་དེ་བརྗོད་ནས་ང་ཚོའི་འདི་པ་ལ་ཆུ་ཚོད་11་དེ་ག་ཚོད་ཡིན་ཅིག་བརྗོད་ཟེར། ང་ཉལ་ཚར་རེད། དེ་དུས་གཉིད་ཁུག་ཤག་ཅིག་སྐད་གང་ཚོར་མ་སོང་། གསར་འགྱུར་བརྗོད་སོང་ཟེར། ཡིན་ན་ང་གཉིད་ཅིག་ཁུག་སོང་ན་དེ་གཉིད་གས་གང་ཧ་གོ་མ། གཉིད་དེའི་ཟབ་པོ་ཞེ་པོ་ཁུག་འགྲོ་མཁན་དེ་འདྲ། གཉིད་ཅིག་ཁུག་དེ་ཚར། དགོང་མོ་ཆུ་ཚོད་8་པ་ནང་ལོགས་ནས་མར་ཉལ་འདུག་ར། དགོང་དག་ཆུ་ཚོད་8་པ་ནས་མར་ཉལ། ཞོགས་པ་ཆུ་ཚོད་4་པ་ཡར་སད་ཡོང་འདུག་དེ་ཡར་ནང་ད་དུས་ཅི་རེད། དགོང་དག་ཆུ་ཚོད་8་པ་ནས་མར་ཉལ་རེད། ཏག་ཏག་འདུག་8་པ་ནས་མར་ཉལ། ཞོགས་ཀས་4་པ་ནས་ཡར་སད་ཡོང་ད། 4་པ་དང་ཕྱེད་ཀ་ཙམ་ན་ང་ཚོ་འདི་པ་ནང་སེང་ཧུར་ད་དེ་ཚང་མ་བྱས་རེད། དེ་འདྲ་སོང་ཙང་ཅིག་དགོང་མོ་5་ཙམ་ཉལ། ཞོགས་ཀས་5་ནང་ནས། ད་དེ་ཡི་བརྒྱུད་རིམ་གྱི་ཁྲོད་དུ་མདོ་དགོང་གསར་འགྱུར་དེ་ཡང་ཚོར་ཡོད་མ་རེད། ང་ཆུ་ཚོད་11་ནང་ལ་གསར་འགྱུར་བརྗོད་སོང་ལབ་འདུག་འབྲུག་ནང་ལོགས་5་ད་ག་ཚོད་ཡིན་ན་ཅིག་བརྗོད་འདུག་དེ་འདི་ཕར་ལ་ཕར་ནང་ཚོར་ནོ་ར། ང་ཚོར་མ་སོང་། དེ་རེད། དེ་འདི་མི་ཚད་གནས་མཆོག་རྡ་རམ་ས་ལ་ཁ་ཚིག་ཏོག་ཙམ་ཅིག་བརྗོད་སོང་། ད་དེ་ནང་གི་དེ་ལས་ཡར་འགྲོ་བ་ཡིན་ན་ནི་བོད་ནང་ལོགས་ནས་དེང་རབས་དེ་ཚོར་འཇོག་ད་དེ་ནི་མང་པོ་བྱས་སོང་། མདོར་ན་འཛམ་བུ་གླིང་འདིའི་སྒང་གསར་འགྱུར་འདི་གི་དཔེ་མང་པོ་ཅིག་ད་དཀའ་ངལ་འཕྲད་འདུག་ཡོད། ཡིན་ནའང་དཀའ་ངལ་དེའི་གི་བརྒྱུད་རིམ་གྱི་ཁྲོད་དུ་ནང་ལོགས་ད་གསར་འགྱུར་ཤུགས་ཆེ་ཤོས་རྒྱབ་ས་གི་ས་ཆ་ག་བ་རེད་ཟེར་བ་ཡིན་ན། འཇར་པན་དང་ཨ་མེ་རི་ཀ་གི་ཀ་ལི་ཧྥོར་ནི་ཡ་ཟེར་གི་ས་ཆ་ཅིག་ཏུ་ཡོད་རེད། འོ་དེ་ཚོ་གི་རྒྱ་མཚོའི་གི་དཀྱིལ་ནང་ལོགས་ས་དེ་ཚོ་མར་འགྱེལ་འདུག་ཡོད་རེད། འོ་དེའི་ཐོག་ནང་ལོགས་གསར་འགྱུར་དེ་ཡང་ནས་ཡང་དུ་ཡོང་གི་ཡོད་རེད། ཡིན་ན་འཇར་པན་དེ་ཚོ་ཁོ་ཚོ་དཔལ་འབྱོར་དང་སྟོབས་ཤུགས་ཡར་རྒྱས་འགྲོ་ནས་གསར་འགྱུར་དེ་ཚོ་དོགས་ཟོན་བྱེད་ཡ་བྱས་ནས། ཨ་ནི་ཁང་པ་དེ་ཚོ་བརྗོད། ཁང་པའི་གི་ནང་ལོགས་ནང་གསར་འགྱུར་དེ་སླེབས་ན་ཁང་པ་ཁོ་རང་འདི་འདྲ་འགུལ་ཡ་ཡོད་འཇོག་གི་འདུག་བྱས་ནས་གསར་འགྱུར་གི་བཟོ་བ་ཡིན་ན་གསར་འགྱུར་གི་གཏོར་མི་ཐུབ་འདུག་ངས་དེ་འདྲ་བྱས་ནས་བརྗོད་ནས། གསར་འགྱུར་ལྔ་དྲུག་བདུན་དེ་ཚོ་སླེབས་རེད། འཇར་པན་ཉག་ཙམ་མི་འདུག་ག་གལ་གང་མི་འདུག་འཇར་པན་དེ་ཚོ་ཡར་རྒྱས་འགྲོ་ཚར། མི་ཤེས་དགོས་མ། ད་དེ་རེད། གཉིས་པ་གཅིག་ག་རེ་རེད་ཟེར་བ་ཡིན་ན། ང་ཚོ་ད་སྔ་མ་སྔ་མ་གི་བོད་ཀྱི་ཁང་པ་དེ་ཚོ་ཡིན་ན་ཤིང་གི་ཁང་པ་རྒྱབ་བཞིན་ཅིག་ཡོད་ར། ཤིང་འདི་འདྲའི་རྒྱབ་ནས་ད་ཅིག་ཀ་བ་འོག་ནས་ཀ་བ། དེ་ནས་བ་ཕོ། དེ་ནས་དེ་གང་གདུང་མ་གྲོ་ཁྲ་ཚེ་གྲོ་སོགས་བྱས་ནས་དེ་འདྲའི་གི་རྒྱབ་བཞིན་ཅིག་ཁང་པ་རིགས་ཅིག་ཡོད་ར། དེ་ཚོ་བྲིས་ཏེ་གདུང་མ་དང་དེ་ཚོ་བྲིས་ཏེ་ཕར་ཚུར་འདི་འདྲའི་འགུལ་ཡ་འདུག་བ། འདི་འདྲའི་བྱས་ནས་གསར་འགྱུར་རྒྱབ་གི་རིང་ད་ཀྲ་ར་ནས་འགུལ་ནས། དེ་ཙམ་གཅིག་གིས་ཕོག་ཐུག་འགྲོ་གི་མི་འདུག་ད་ཡར་གདུང་བཞེངས་རྒྱུ་གི་གཞོང་དང་རྩིག་པ་དེ་ཚོ་ཐོག་ཡ་དེ་རེད་མི་འདུག་ཁང་པ་ཁོ་ན་ཐོག་ནས་དེ་འདྲ་ཙམ་ཉེན་ཁ་ཚ་པོ་དེ་ཙམ་དུ་ཡོད་མ་རེད། ད་འཇོག་སྟངས་ཀྱི་འོག་གི་ཀ་བ་དེ་ཚོ་གི་རྡོ་དང་དེ་ཚོ་ཡག་པོ་མ་བྱས་པ་ཡིན་ན་གནས་ཚུལ་ལོགས་ཀ་རེད་མ་གཏོགས། ད་འཇིགས་སུ་རུང་བ་ཆེ་ཤོས་ཅིག་དེ་ག་རེ་ཡོད་རེད་ཟེར་ན། ཁ་རྩང་ད་རེས་ཀྱི་འཛམ་གླིང་གི་ཁང་པ་འཇོག་སྟངས། སྦ་ལ་ས་གི་འཇོག་སྟངས། སྦ་ལ་ས་གི་འཇོག་སྟངས་དེ་འཇོག་དེ་ནས་དེའི་ནང་ལོགས་ཀ་བ་ནང་ལོགས་ནས་ད་ཚད་ལྡན་གྱི་ད་སྦ་ལ་ས་བླུགས་ཐུབ་ཡ་དེ། དེའི་ནང་ལོགས་ལྕགས་ཚད་ལྡན་བླུགས་ཐུབ་ཡ་དང་དེ་ཚོ་བྲིས་ཏེ་མ་ཐུབ་པ་བྱས། དེ་ནས་དེའི་སྒང་ནང་ལོགས་ནས་ཡིན་ལ་མེད་ལ་ན་ཤོག་ཤོག་ཅིག་བླུགས་བཞག་ཡིན་འདུག་ཤོག་ཤོག་ཅིག་བླུགས་ནས་ད་དེ་ཚོ་བྲིས་ཏེ་ག་རེ་ཟེར། གསར་འགྱུར་གཅིག་འཇོག་གི་ཁྲག་ཆག་ནས་འཐོར་འགྲོ་གི་འདུག་ཀ་བ་དེ་ཚོ་དེ་འཐོར་ནས། འཇར་པན་དེ་ཚོ་ནི་ཡིན་ན་འདི་འདྲ་འགུལ་ཡ་ཡོད་ར། འོ་དེ་ནང་ལོགས་ནས་ད་ཁོ་ཚོ་ལྕགས་ཀྱི་འདུག་ཅེས་འགུལ་ཡ་ཡོད་འཇོག་ད་དེ་ང་ཚོ་ཆ་རྐྱེན་ཡོད་མ་རེད། ཆ་རྐྱེན་མེད་པ་སོང་ཙང་ད་ལྟ་ང་ཚོ་ཧི་མ་ལ་ཡ་གི་རི་རྒྱུད་འདི་ཚང་མ་ནང་ལོགས་ནས་ག་རེ་བྱས་ཡོད་རེད་ཟེར་ན། ཁང་པ་དེ་ཚོ་ཁང་པ་སྒོ་ཐོ་སྒོ་ཐོ་དུས་སོང་གི་ཨར་སི་སི་ཁང་པ་དེ་ཚོ་ཁང་པ་སྒོ་ཐོ་སྒོ་ཐོ་རེད། ད་དེ་ཉམས་མྱོང་ག་དུས་བསགས་རེད་ཟེར་བ་ཡིན་ན། སྔ་མ་ང་ཚོས་སྐྱེ་རྒུ་མདོ་ནང་ལོགས་གསར་འགྱུར་བརྗོད་ཡ་གི། གསར་འགྱུར་དེའི་ཐོག་ནང་ལོགས་ནས་ཁང་པ་ག་རེ་གི་མི་བསད་ཡོད་རེད་ལ། གནའ་ཡིག་གི་བོད་ཁང་པ་འཇོག་ལུགས་དེ་གི་མི་བསད་ཡོད་རེད་དང་། ད་དེང་དུས་ཀྱི་ཚད་འདང་ངེས་ཁང་པ་དེ་ཚོ་མི་བསད་ཡོད་རེད་དང་། ཨ་ནི་ཁང་པ་ག་འདྲ་ཅིག་གི་མི་བསད་ཡོད་རེད་ཟེར། བྱས་ཙང་ཁང་པ་ཚད་མ་ནོན་གི་ཨར་སི་སི་དེ་འདྲ་བརྗོད་བཞིན་ཅིག་ཡོད་ར། འོ་དེ་ཐོག་ནས་ཨ་ནི་དེའི་འོག་ནང་ལོགས་ནས་བོད་མི་2000་ལྷག་ཙམ་ཅིག་ཚེ་སྲོག་ཤོར་ར། གསར་འགྱུར་དེའི་འོག་ནས་འདུག་སེ་བྱས་ནས་ཤི་ནས། དེ་འདྲ་སོང་ཙང་ག་རེ་རེད་ཟེར་བ་ཡིན་ན། ཨ་ནི་གསར་འགྱུར་གྱི་དེའི་ཐོག་ནང་ལོགས་ནས་ད་ཁོ་ཚོ་འཛམ་གླིང་སྒང་ནང་ཡར་རྒྱས་འགྲོ་ཚར་འཇོག་གི་འཇར་པན་དང་ཨ་ནི་ཨ་མེ་རི་ཀ་གི་ཀ་ལི་ཧྥོར་ནི་ཡ་དང་དེ་ཚོ་བྲིས་ཏེ་ཁང་པ་འཇོག་སྟངས་ཀྱི་མི་དེ་གི་ཨིན་ཇི་ནི་ཡར་ཟེར་ན་མི་འདུག་ཁང་པའི་གི་དེ་ཚོ་བྲིས་ཏེ་ད་དུས་སང་གསར་འགྱུར་ནང་གདོང་ལེན་བྱས་ཡ། དེ་ནི་ཐའེ་ཝན་དེ་ཚོ་ནང་དེ་རྒྱབ་ཚར། དེ་འདྲ་གི་རྒྱབ་ཚར་འཇོག་གི་ཚད་ནོན་མཁན་དེ་ཚོ་ཡིན་ན་གསར་འགྱུར་དྲུག་པ་བདུན་པ། དེ་འདྲ་ཅིག་སླེབས་དགོས་ན་ཉག་ཙམ་ཡོད་མ་རེད་ཟེར། དཀའ་ངལ་ཡོད་མ་རེད་ཟེར། ད་ཡིན་ན་གསར་འགྱུར་ཅིག་སླེབས་སོང་ན་དཀའ་ངལ་ཆེ་ཤོས་དེ་ག་བ་ལ་ཡོད་རེད་ཟེར་བ་ཡིན་ན། ཨ་ནི་ང་ཚོ་ཧི་མ་ལ་ཡའི་གི་རི་རྒྱུད་ནས་ཡོད་རེད། ཁང་པ་དེ་ཚོ་ཚད་ནོན་མཁན་ཡོད་མ་རེད། ཧི་མ་ལ་ཡའི་གི་རི་རྒྱུད་ནང་ལ་སྔ་མ་སྐྱེ་རྒུ་མདོ་ཧི་མ་ལ་ཡའི་གི་རི་རྒྱུད་ཀྱི་སྐྱེ་རྒུ་མདོ་ནང་ལོགས་ནས་ཨ་ནི་གསར་འགྱུར་ཅིག་བརྗོད་ནས་ག་རེ་མི་2000་ཙམ་ཤི་རེད། ད་ད་ལྟ་གི་གསར་འགྱུར་དེ་དེ་ནང་བཞིན་ན་ནིང་ད་ན་ནིང་དིང་རི་ནང་ལོགས་བརྗོད་ནས་ཚད་མཐོ་པོ་སྐད་བརྗོད་མེད། དྲུག་ཙམ་མ་གཏོགས་བརྗོད་ཡོད་མ་རེད། འོ་དྲུག་ལྷག་ཙམ་དེ་གི་མི་ག་ཚོད་བསད་སོང་། ཁང་པ་ག་ཚོད་ཐོབ་སོང་། ད་དེ་ནང་གི་ཁ་རྩང་འབྲུག་ནང་ལོགས་ན་ད་རེས་ཀྱི་འབྲུག་ནང་ལོགས་བརྗོད་བཞིན་རྒྱུ་དེ་ལྔ་ཙམ་མ་གཏོགས་བརྗོད་ཡོད་མ་རེད། དེ་གའི་རྩིག་པ་དེ་ཚོ་ལོག་ནས་ད་ལྟ་མང་པོ་ཅིག་བསྟན་འདུག་འདུག་ཨ། གང་ལྟར་ཀྱང་དེ་རེད། ད་ལྟ་ང་ཚོ་གདོང་དམར་གྱི་སྒྲིག་བཞིན་རྒྱུ་དེ་ཏོག་ཙམ་བྲལ། གང་ལྟར་གསར་འགྱུར་དང་འབྲེལ་གྱི་སྐད་ཆ་བཤད་ཡ་ཡིན་ན་གསར་འགྱུར་གྱི་ཐོག་ནས་འདུག་བྱས་ནས་ཨ་ནི་གསར་འགྱུར་དེ་ད་ང་ཚོ་ཚན་རིག་པ་དེ་ཚོ་ལྟ་དགོས་རེད། ག་རེ་བྱས་ཟེར་ན། རྒྱ་གར་གྱི་ས་དེ་ཨ་ཕི་རི་ཀ་ནང་ཚུར་ཆད་འོང་རྒྱུ་རེད་ལ། ཨ་ནི་འདི་ཨེ་ཤི་ཡ་གི་ང་ཚོ་ས་ཆ་ཙམ་མི་འདུག་ཧི་མ་ལ་ཡའི་ང་ཚོ་བོད་ཀྱི་ས་ཆ་དེ་ནང་ འདུག་བྱས་ནས་ས་ཆ་འདི་འདྲའི་ཡར་ཐུག་དུས་ཨ་ནི་ང་ཚོ་བོད་ཀྱི་ས་ཆ་དེ་ཡར་འཐོར་འཐོར་ཤུགས་ཆེན་པོ་འགྲོ། གཅིག་དེ་ཡར་འོག་ནས་ཡར་འཛུལ། ཡར་འཛུལ་ཡ་འདི་ལ་ཨ་ནི་གཅིག་ལོ་གཅིག་ནང་ལོགས་ནང་སེན་ཊི་མི་ཊར་8་ཅིག་འཛུལ་འདུག་འདུག་ལབ། ད་དེ་ལོ་10་གི་ནང་ལོགས་གདོང་ཐུག་རྒྱག་དགོས་རེད། ཨ་ནི་ས་འགུལ་ཆེན་པོ་རེ་རེ་ཡོད་ཡོད་རེད་ལབ། དེ་འདྲ་སོང་ཙང་ད་རེས་ངས་དྲན་སྐུལ་ག་རེ་བྱེད་ངེས་འགྲོ་གི་ཡོད་རེད་ཟེར་བ་ཡིན་ན། ཨ་ནི་ང་ཚོ་བོད་རིགས་དེ་ཚོ་ཟེར་དེ་རེད། རྣམ་པ་ཚོ་གི་ཁང་པ་གོང་ཆོད་ལ་མ་ཆོད་ལ་གི་དེ་ཚོ་བྲིས་ཏེ་མ་རྒྱོབ། ག་རེ་རེད་ཟེར་བ་ཡིན་ན་དེ་གི་རྗེས་མ་སོ་སོ་གི་ཚེ་སྲོག་འཕྲོག་སྲིད་ཀྱི་རེད། རྒྱུ་མཚན་ག་རེ་རེད་ཟེར་ན་ང་ཚོ་འདི་བོད་ཀྱི་ས་ཁུལ་དེ་ཚོ་ནང་ས་ཆ་དེ་གཉིས་ཡར་འཛུལ་ནས་ས་འགུལ་འདི་ལོ་10་ནང་ལོགས་ཆེན་པོ་རེ་རེ་ཡོང་ཡོང་པ་རེད། ད་དེ་ག་པར་ཡོང་གི་གཏན་འཁེལ་ཡོད་མ་རེད། ངེས་མེད་རེད། བྱས་ཙང་གལ་སྲིད་ཁང་པ་རྒྱག་ཐུབ་དཔལ་འབྱོར་གྱི་སྐོར་ར་འཁོར་གྱི་འདུག་ན་སྦ་ལ་ས་ཁང་པ་རྒྱག་ཐུབ་ཀྱི་འདུག་ན། ཨ་ནི་ད་ལྟ་གི་རྒྱ་དཔོན་ཁོ་ཚོ་བྱས་ཏེ་ཁང་པ་རྒྱག་སྟངས་ཀྱི། ཨོ་དུས་ཚོད་ཀྱི་ཆ་རྐྱེན་དེ་ཚོ་བསྐྲུན་ནས་ཁང་པ་ཡག་པོ་རྒྱག་ཐུབ་ལྟོས་ལ། ཁང་པ་གོང་ཆོད་ལ་མ་ཆོད་ལ་ཁང་པ་དེ་ཚོ་རྒྱག་ནས་རང་དང་རོགས་པ་ཚང་མ་དེ་བསད་ཡ་གི་ད་ག་ལོག་གི་བསད་ཚར་གི་བདུད་ཀྱིས་བསྐུལ་བ་དང་གཅིག་པ་འདྲ་བོ་ཅིག་ང་དེ་འདྲ་ཚོར་འདུག་འདུག་ཟེར། ཨ་ནི་ད་ཅིག་སྡོད་ས་ཅིག་དགོས་རེད། སྡོད་ས་ཅིག་དགོས་འདུག་ན་ཨ་ནི་སྔ་མ་གི་ང་རང་ཚོ་གི་ཤིང་གི་དེ་རྒྱག་བཞག་རྒྱུ་དེ་རྒྱག་པ་ཡིན་ན་ཡང་དེ་ཏོག་ཙམ་བྲེལ་རེད། ས་འགུལ་སླེབས་འོང་ན་དེ་གི་ཉམས་མྱོང་གི་ཐོག་ནས་བལྟ་བ་ཡིན་ན། ཨ་ནི་བང་ཁང་དེ་ཚོ་བང་བ་གི་ཁང་པ་ཡོད་ར་གདུང་མ་གི་དེ་འདྲ་བྱས་བཞག་རྒྱུ་དེ་ཚོ་བྲིས་ཏེ་ཡག་པོ་ཡོད་རེད། ས་འགུལ་དོགས་ཟོན་བྱེད་ཡ། སྔ་མ་1980་གྲངས་འདྲ་དེ་འདྲའི་ནང་ལོགས་ནང་བྲག་འགོ་ནང་ལོགས་ས་འགུལ་ཆེན་པོ་ཞེ་པོ་ཅིག་བརྒྱབ་དང་། རྒྱབ་མི་དཔེ་མང་པོ་ཤི། སྐབས་དེ་དུས་ཀྱི་ག་རེ་བྱས་ཟེར་ན་དེའི་རྗེས་སུ་ནང་ལོགས་ནས་དོགས་ཟོན་བྱས་ནས་ཁང་པ་ཚང་མ་བང་ཁང་ཤུགས་ཆེན་པོ་ཞེ་པོ་བེད་སྤྱོད་བཏང་ཡོད། ད་ལྟའི་གི་ཆ་ནས་ཁོ་ཚོ་རྒྱུན་འཛིན་བྱས་བང་ཁང་དེ་ཤུགས་ཆེན་པོ་བེད་སྤྱོད་བཏང་ཡོད། དེ་ཚོ་འགྲིག་འདུག་ཡོད། ག་རེ་བྱས་ཟེར་ན་ཡང་ན་རྒྱ་དཔོན་དེ་ཚོ་གི་ཁང་པ་རྒྱག་པ་ནང་བཞིན་སྦ་ལ་ས་གི་རྒྱག་སོང་ན་ཨ་ནི་ས་འགུལ་དེ་ཚོ་སླེབས་འོང་ན་ས་འགུལ་དྲུག་པ་བདུན་པ་བརྒྱད་པ་སླེབས་འོང་ན་ལོག་མི་ཐུབ་ནས་ཁོ་ནང་ཤིང་ཡུ་བ་ནང་གི་དེ་འདྲའི་བརྒྱུད་ནས་རྒྱག་ཐུབ་ན་རྒྱག་ན་ཡག་པོ་ཡོད་རེད། དེ་རྒྱག་ཐུབ་མི་འདུག་ན་སྔ་མའི་ཁང་པ་རྒྱག་སྲོལ་རྒྱག་པ་ཡིན་ན་ས་འགུལ་དོགས་ཟོན་བྱེད་གི་གལ་ཆེན་པོ་རེད། ལོ་10་ནང་ལོགས་ནས་རེ་རེ་100%ཐམ་པ་ཡོང་གི་རེད་ལ། དེ་འདྲ་སོང་ཙང་བོད་རིགས་ཚོ་ཨ་ནི་ཅིག་ཚང་མ་གི་ཁང་པ་དེ་ཨ་ནི་ཁྱད་པར་ད་ལྟ་ཞང་གི་ཁང་པ་དེ་ཚོ་ལས་རྡོ་རུག་ཁང་པ་ཅིག་ཡོད་ར། རྩིག་པ་བརྩིགས་བཞག་རྒྱུ། རྩིག་པ་དེ་ཚོ་ནི་རྩིག་པ་སྔ་མ་སྔ་མ་ང་ཚོས་རྩིག་པ་བརྩིགས་སྟངས་ཡིན་ན་རྩིག་པ་ནང་ལོགས་རྩིག་པ་ཚང་མ་རབ་ཟེར་ལོག་མ་རེད། རྩིག་པ་ག་རེ་ཚོ་རྡོ་ལེབ་ལེབ་ནང་བརྩིགས་ཡོད་ན་རྡོ་རིལ་རིལ་བརྩིགས་ན་ཏོག་ཙམ་ཐོན་འགྲོ། རྡོ་ལེབ་ལེབ་བརྩིགས་ཡོད་ན་རྡོ་དེ་ཚོ་ག་རེ་ཡོད་རེད་ཟེར་ས་བླུགས་བཞག་ཡོད་ར། ས་འགུལ་རྒྱག་གི་རེད། ག་རེ་ཟེར་རྡོ་དེ་ཚོ་འདི་པར་རྡོ་ཁོ་ནང་ཁོ་ནང་འགུལ་ཚ་གི་དེ་ཡོད་རེད། རྒྱ་ཁྱོན་ཡོད་རེད། དེ་གི་ལོག་མ་རེད། ས་འགུལ་དོགས་ཟོན་བྱེད་གི་གལ་ཆེན་པོ་རེད། དེ་འདྲ་སོང་ཙང་རྣམ་པ་ཚོ་ནང་ད་རེས་ཀྱི་ཧྥི་ལི་ཕིན་ནང་ཡོང་གི་ས་འགུལ་དེ་ཡི་གི་བརྒྱུད་རིམ་དང་འབྲེལ་ནས་ཨ་ནི་ཅིག་ད་ག་རེ་ལབ་དགོས་ཀྱི་རེད། ཨོ། ཨ་ནི་ཅིག་ཉོ་མཁན་ཡོད་ན་འདྲ་མེད་ན་འདྲ་གང་ལྟར་ཀྱང་སོ་སོའི་སེམས་ནང་ལོགས་ཀྱི་ཧིང་ཏང་ཟེར་གི་མ་རེད། དྲན་སྐུལ་ཟེར་ན་མི་འདུག་དེ་པ་ཅིག་ལབ་བྱས་ན་སོ་སོ་བློ་བདེ་པོ་ན་ཆགས་འགྲོ་གི་འདུག་སོ་སོའི་བསམ་པ་རྩ་དཀར་པོ་ཅིག་ཐོག་ནས་ལབ་གི་ཡོད་ར། ཉོས་དང་མ་ཉོས་ས་སོ་སོ་རེད་སོ་སོ། ཨ་ནི་ཅིག་ས་འགུལ་རྒྱག་སོ་སོ་མགོ་ཐོག་ཏུ་བོ་མི་ཡོང་པ་དེ་ཨ་ནི་ཅིག་ག་ལབ་གི་ཅི་རེད། ད་འདི་འདྲའི་ཅིག་ཨོ་དུང་ཙེ་འགྲོ་འདི་ན་ཨ་ནི་གནས་ཚུལ་ལོགས་ཀ་རེད། ཁྱད་པར་དུ་དེ་ག་རེ་བྱེད་དགོས་རེད་ཟེར་བ་ཡིན་ན། ས་གནས་སོ་སོ་གི་སྲིད་གཞུང་སོ་སོ་དང་འགོ་ཁྲིད་དང་རྫོང་དང་དེ་ཚོ་སྤྲད་དེ་དེའི་སྒང་དེའི་ཅིག་དོ་སྣང་སྤྲད་ཐུབ་ན་ཡག་པོ་ཡོད་ར། ར་ག་རེ་ཟེར་ན་རྒྱལ་ཁབ་ག་རེ་གི་བོད་པ་དེ་ཚོ་རྒྱལ་ཁབ་ག་རེ་ཁོངས་གཏོགས་ཡོད་ན་རྒྱལ་ཁབ་དེ་དང་དེ་གི་ཆབ་འབངས་གི་མི་སེར་ཆགས་འདུག་ཡོད་ར། མི་སེར་དེ་དག་ནང་རང་རང་ནང་ནི་ཅིག་ས་གཞི་དེ་དགོས་འདུག་ལ་མི་སེར་དེ་ཡང་ཅིག་མཉམ་དུ་ནང་ཅིག་ད་ག་རེ་ལབ་དགོས་ཀྱི། ཨོ་ཅེ། ལས་རྒྱུ་འབྲས་ནང་ཅིག་བརྩི་ནས་ཅིག་སྐྱོང་ན་ཡག་པོ་ཡོད་ར། ད་དེ་མེད་ན་ཅིག་ད་ག་རེ་ལབ་དགོས་ཀྱི་རེད། ད་བསམ་ད་ཆོས་སྲིད་ཀྱི་ཐོག་ནས་མང་པོ་ཅིག་གཏོང་ཆོག་རྒྱུ་རེད། དེ་ནས་ཡིན་ན་ཡང་ང་ཚོ་ནང་ཆོས་ཀྱི་ཐོག་ནས་ལྟ་བ་ཡིན་ན་ཅིག་དེ་འདྲ་བྱེད་ཡ་འདུག་ལས་རྒྱུ་འབྲས་ཟེར་བ་དེ་སོ་སོའི་མགོ་ལ་འཁོར་བ་དེ་ཉི་མ་གཅིག་100%ཐམ་པ་རེད་བསམ་ང་དེ་དྲན་གྱི་ཡོད་རེད་ཟེར་དེ་རེད། མདོར་ན་ག་རེ་རེད་ཟེར་ན། ནི། མགོ་ལ་སྡོད་མཁན་ཡིན་ན་འདྲ། མཇུག་སྡོད་མཁན་ཡིན་ན་འདྲ། བར་ལ་སྡོད་མཁན་ཡིན་ན་འདྲ། ང་ཚོ་བོད་རིགས་རྣམ་པ་ཚོ་ས་འགུལ་ཁྱད་པར་དུ་དོགས་ཟོན་བྱེད་དགོས་རེད། འཛམ་གླིང་གི་ས་ཆ་ནང་ལ་ས་འགུལ་རྒྱག་ས་གི་ལྟེ་གནས་ཅིག་ང་ཚོ་ཆགས་ཀྱི་རེད། ག་རེ་ཟེར་ན་ང་ཚོ་རི་གཉིས་གདོང་ཐུག་རྒྱག་འདི་དེ་ལོ་རེ་ལོ་རེ་ཕྱིར་ཐོན་ཐོར་ཐོར་དུས་སུ་འགྲོ་གི་ཡོད་དེ་ཚན་རིག་གི་མངོན་སུམ་ར་སྤྲོད་བྱས་ནས་དཔང་རྟགས་བསྟན་ཡ་ཡོད་རེད། དེ་རེད། དེ་འདྲ་སོང་ཙང་དེ་རྣམ་པ་ཚང་མ་ནང་དཀོན་མཆོག་གསུམ་གྱི་བཀྲ་ཤིས་ཀུན་བཟང་བྱིན་རླབས་འབྱུང་བར་ཤོག་ཟེར། རྣམ་པ་ཚོ་མ་འོངས་པའི་ལོ་ཟླ་ནང་ལོགས་ནང་ཨ་ནི་ཅིག་སོ་སོའི་བུ་རྒྱུད་དང་དེ་འདྲ་གི་རང་གི་སྡོད་ཁང་དང་བུ་རྒྱུད་ལ་སོགས་པ་དུས་སུ་བྱས་ཉར་ཚགས་བྱས་ཚར་གི་དེ་འདྲ་དགོས་ཀྱི་འདུག་ན། རང་དང་བུ་རྒྱུད་དེ་ཚོ་བསད་ཚར་གི་ཨ་ནི་ཅིག་ག་ལབ་གི་ཅིག་ཅ་ལག་མ་ཡིན་པ་ཅིག་དེའི་འོག་ནང་ལོགས་སྲུང་སྐྱོབ་བྱེད་ཐུབ་ཡ་ཅིག་གལ་སྲིད་ས་འགུལ་སླེབས་སོང་ན་དེ་ནང་ལོགས་འཚོ་ཐུབ་མཁན་ཅིག་གི་དགོངས་པ་དེ་བཞེས་རོགས་གནང་ཟེར། ལགས་རྒན་དེ་རིང་འདིའི་ཐོག་ཅག་རྣམ་པ་ཚོ་དྲན་སྐུལ་འདི་འདྲ་བྱེད་མཁན་འགྲོ་སོང་། ཚང་མ་ལ་ཡ། སླར་ཡང་དཀོན་མཆོག་གསུམ་བཀྲ་ཤིས་ཀུན་བཟང་བྱིན་རླབས་འབྱུང་བར་ཤོག་ཟེར་དུས་སུ་བཞག་ཡ་ཡིན།